ཨོ་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་རེད་འདུག་ང་ཚོ་འདི་རེད་བྱས་པ་ཡིན་ན། དགུན་ཁ་དེ་རིང་སོགས་འདུག་ད་ཟླ་བ་3པའི་ཚེས་20ཀྱི་དགུན་ཁ་སོགས་རེད། ད་སང་ཉིན་དཔྱིད་ཀ་ཤར་རེད། བྱས་ཙང་ད་རྣམ་པ་ཚང་མ་དཔྱིད་ཀ་ཟླ་བ་གསུམ་སྤྲོ་པོ་ཡོང་བའི་ད་སྨོན་འདུན་ཞུ་ཡས་དེ་ཡིན། ད་དེ་རིང་གི་ད་སྤྱིར་བཏང་ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་ད་ང་རང་ཅིག་བཤད་སྙིང་འདོད་པ་ཞིག་བཤད་བཞག་ཡིན། ད་ང་ཚོ་སྔས་མ་1959ལོ་དེ་ད་ལྷ་ས་ལ་ཟིང་འཁྲུག་ལངས། དེ་རིང་དེ་ཚང་མས་མཁྱེན་གྱི་ཡོད་རེད། ད་ཡིན་ན་ད་དེ་གནས་ཚུལ་ཁ་ཤས་ཚང་མ་ཞུ་མི་དགོས་བྱས། དེ་བར་དེ་ཏོག་ཙམ་ང་རང་བཤད་འདོད་པ་དེ་འདྲ་ཡོད། དེ་ཞུ་ཆོག་པ་ཞིག་ཞུ་ཡས་ཡིན། ད་ང་ཚོ་བྱས་ཙང་ཚང་མས་མཁྱེན་གྱི་རེད། 1959 ཟླ་བ་3པའི་ཚེས་10ཉིན་མོ་དེ་སྐྱབས་མགོན་རིན་པོ་ཆེ་ད་ལྟ་ལྷ་ས་རྒྱལ་ཡུམ་དམག་སྒར་ལ་གཟིགས་མོ་ཕེབས་ཡིན་དེ་ད་ཕེབས་ཆོག་མེད་བྱས་བྱས་མི་མང་འཛོམས་བྱས། ད་མི་མང་གིས་ཕེབས་ལམ་བཀག་ཙང་ཨ་ནི་ཕེབས་མ་ཐུབ་རེད། ད་དེའི་སྐབས་དེར་དེ་དུས་ང་ཚོ་འདི་ཡོད་བ། འཕགས་པའི་མཁན་ཆུང་འཆི་མེད་ལམ་དུ་བཏང་། གསང་སྒོ་གསང་བ་མགོ་ལ་དམར་ཐག་བརྒྱབ། ད་བོད་ལྗོངས་རང་བཙན་ཡིན་པ་སྐལ་བཟང་གྲགས་ཟེར་བྱུང་བ། ད་རང་བཙན་སྐད་བཏབ་བྱས་ཨ་ནི་ཟིང་བསྐུལ་བྱས་དེ་བྱུང་རེད། བྱས་ཙང་དེ་བྱུང་ཚར་བ་དང་ཨ་ནི། ད་རྒྱ་མི་དམག་དཔུང་གིས་དེ་མ་ལྷ་སར་ཡོད་ཀྱི་མའོ་ཙེ་ཏུང་ལ་མར་སྙན་སེང་ཞུས་འདུག་ད་དེ་རིང་སྐྱབས་མགོན་རིན་པོ་ཆེ་ང་ཚོའི་དམག་སྒར་ལ་གཟིགས་མོ་ཕེབས་ཡས་ཡིན། ཁ་སང་སྔས་མ་གཏན་འཁེལ་ཡོད། དེ་ཕེབས་ཡས་ཀྱི་ཕེབས་ལམ་བཀག་སོང་། ཟིང་ཆེན་པོ་ཞེ་པོ་ལངས་བྱས་སོང་། འཕགས་པའི་མཁན་ཆུང་ཡང་བསད་སོང་། ཨ་ནི་གསང་ཕུ་ཁོང་གསང་བ་གསང་ཕུ་མགོ་ལ་རྡོ་བརྒྱབ་བྱས་ཨ་ནི་སྨན་ཁང་དེ་ནས་ཚེམ་བུ་བརྒྱབ་བྱས་དེ་འདྲ་གྲོགས་པོ་བྱུང་སོང་བྱས་ཏེ་སྙན་སེང་ཞུས་འདུག་ད་དེའི་སྐབས་དེ་ལ་ཨ་ནི་མའོ་ཙེ་ཏུང་དེའི་སྐབས་དེ་པེ་ཅིང་རང་ལ་བཞུགས་མི་འདུག་བ། དེའི་སྐབས་དེ་ད་ད་ལྟ་ཡང་ད་དེ་རེད། ད་ལྟ་ང་ཚོ་ཀན་ལྷོ་ཞིང་ཆེན་ངོ་ཕྱོགས་དེར་ཅིག་ལ་ཡང་རྒྱ་ནག་རང་གི་ས་ཆ་ཁ་ཤས་དེ་དུས་མངའ་འོག་ཡག་པོ་རང་སྡོད་མ་ཐུབ་ཏེ་རྙོག་དྲ་ཡོད་ས་ཆ་དེ་འདྲ་ཞིག་འདུག་ག་མའོ་ཙེ་ཏུང་དེ་ཕེབས་ནས་མི་འདུག་ག་ད་ཚེས་11ཉིན་མོ་དེ་ལ་ཨ་ནི་མའོ་ཙེ་ཏུང་ཚབ་བྱས་དེ་ག་པེ་ཅིང་ཡོད། ད་དེ་མི་དེ་མིང་དེ་ངས་དྲན་མ་ཁོང་གིས་ཨ་ནི་རྒྱ་ནག་དཔོན་པོ་ལྷ་སར་ཡོད་ལ་ཨ་ནི་ཞལ་པར་བཏང་ཨ་ནི་བཏང་འདུག་ག་ད་མདང་དགོང་ཟིང་ཆ་དེ་འཇགས་སོང་བ་འཇགས་མ་སོང་བ་ཟེར། འོ་ད་འཇགས་ཡས་ཅིག་ད་མི་འདུག་ད་ཛ་དྲག་ཏུ་མ་གཏོགས་ཨ་ནི་ད་སྡུག་ཏུ་འགྲོ་ས་རེད་མ་གཏོགས་ཡག་འགྲོ་ཡས་ཀྱི་རེ་བ་མི་འདུག་ཟེར་བྱས་ཁོས་དེ་ཞུས་ཏེ། ད་ང་ལ་མའོ་ཙེ་ཏུང་གིས་དེ་བཀའ་ཕེབས་སོང་། ད་བཀའ་བྱུང་བ་རེད་དེ་ལན་བྱུང་། ཨ་ནི་ད་ཟིང་ཆ་དེ་ཕལ་ཆེར་ད་ཕྱི་རྒྱལ་བཙན་འཛུལ་རིང་ལུགས་ཀྱི་བསླབ་བྱ་རྒྱག་རྒྱག་རྒྱག་མི་མང་ཟིང་བསླངས་རེད། ད་ཏཱ་ལའི་བླ་མ་ལ་ཡང་ཨ་ནི་མཛད་དཀའ་ཆགས་ཀྱི་རེད། ཏཱ་ལའི་བླ་མའི་གི་ཨ་ནི་སྐུ་ཕྱྭ་ལ་ཡང་ཉེན་ཁ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ལྷ་བབས་བྱུང་ན་ཏཱ་ལའི་བླ་མ་ང་རང་ཚོ་གི་དམག་སྒར་ཚོ་ད་ཅིག་བཙན་ས་གཅིག་ལ་ཨ་ནི་སྲུང་སྐྱོབ་བྱས་ནས་ཉར་ཐུབ་ཀྱི་མི་འདུག་བས། ད་གལ་ཏེ་དེ་ཉར་ཐུབ་ཀྱི་མི་འདུག་ན། ཏཱ་ལའི་བླ་མ་རང་འགུལ་གྱིས་ཨ་ནི་ད་དེ་ནས་ལྷ་སར་ཐོན་བྱས་ཅིག་ཕྱི་ཕྱོགས་མཐའ་ཁག་ཅིག་ལ་ཕེབས་ཡས་ཀྱི་འཆར་གཞི་འདུག་ན་ཕེབས་བཅུག་ཤོག་དེ་བཀག་ཡས་དང་དེ་འདྲ་བྱེད་ཡས་ཀྱི་ཁྱོན་ནས་མ་བྱེད། གལ་ཏེ་དེ་འདྲ་ཏཱ་ལའི་བླ་མ་རང་འགུལ་གྱིས་ཨ་ནི་ལྷ་སར་ཕེབས་ཡོད་ན་བཀག་ཡས་ལ་རྒྱ་མི་གིས་ཅིག་དེ་འདྲ་བྱོས་ཡིན་ན། ལོག་ཕྱོགས་པས་ཀྱིས་ཨ་ནི་ངན་ལབ་བརྒྱབ་བྱས་ཏཱ་ལའི་བླ་མ་སྐུ་ཕྱྭ་ལ་དོ་ཕོག་དང་། མིང་ཆད་དེ་ཀྲུང་དབྱང་ལ་བཞག་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཏཱ་ལའི་བླ་མ་ད་ཕྱོགས་གཏོགས་བརྒྱབ་བྱས་ཕེབས་ཀྱི་ཡོད་ན། ག་པར་ཕེབས་ཀྱི་ཡོད་ན་ཁ་ཕྱོགས་དེ་ལ་རྒྱ་མི་མི་གཅིག་མེ་མདའ་གཅིག་བསྐུར་བྱས་བཏང་མ་ཆོག་བཏང་མ་བཏང་། ག་པར་ཕེབས་ཀྱི་ཡོད་ན་བདེ་བླག་ངང་ཕེབས་བཅུག་ཤོག་ཅེས་དེ་བཀའ་གནང་འདུག་ཨ། ད་དེ་ནི་བཀའ་གནང་ད་བཀའ་གནང་བྱས་དེ་ཤོག་བྱས་ད་ཉི་མ་ཏ་རིག་10བྱས་17བར་དེ་ཤོག་ ང་ཚོ་མི་མང་གི་ཟིང་ཆ་དེ་བྱ་གི་ཡོད་མ་རེད། ཛ་དྲག་དུས་དྲག་ཅིང་ད་དེ་དུས་ང་ཚོ་ལྷ་ས་ཡོད་རྒྱ་མིའི་དཔོན་པོ་དང་དེ་ཚོ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་ཕར་ཚུར་ཕྱག་བྲིས་གསུམ་ཕར་ཚུར་གནང་རེད་ཟེར་འདུག་ག་དེ་ད་ནི་ལོ་རྒྱུས་ནང་གསལ་པོ་འདུག་ག་དེ་གསལ་དང་ཀྱང་། བྱས་ཙང་དེ་བྱས་ད་མཐའ་མ་དེ་ང་ཕོད་ཀྱིས་གསུངས་འདུག་ག་ད་སྐྱབས་མགོན་རིན་པོ་ཆེ་ཨ་ནི་འོ་ད་ལྟར། དེ་གི་མའོ་ཙེ་ཏུང་བཀའ་ཅིག་ག་རེ་གནང་ཟེར་ན། སྐྱབས་མགོན་རིན་པོ་ཆེ་ད་ལྷ་ས་ནས་ཕེབས་ཚར་ནས། ཨ་ནི་ཕེབས་ཚར་བས་ད་ག་ཚོད་ཕེབས་ག་ལ་གང་འཚམ་ཕྱིན་སོང་ཙང་ཨ་ནི་ལྷ་ས་ལ་ལམ་སང་དྲག་པོ་ད་ཞི་བའི་ཐོག་ཡོད་གི་མ་རེད། དྲག་པོ་གི་ཨ་ནི་བཅིངས་འགྲོལ་དང་དྲག་པོ་བཅིངས་འགྲོལ་དང་ཟེར་འདུག་ཨ། བྱས་ཙང་ད་དེ་འཛིང་རྒྱག་པོ་མེད་ཙང་དེ་རྒྱབ་དེ་ང་ཕོད་ཀྱི་ཕྱག་བྲིས་མཐའ་མ་དེ་ནང་དེ་འདུག་བ། ཁྱེར་བ་ཅི་ད་ང་ཕོད་རང་མི་རྒྱ་མི་ཨ་ནི་སྐྱབས་མགོན་རིན་པོ་ཆེ་བཞུགས་ས་དེ་ཨ་ནི་ག་བ་ཡིན་ན་ཅིག་རྟགས་རྒྱག་ན་རྟགས་རྒྱག་རོགས་ཞུས། བློ་ཐུབ་པའི་བློ་ཐུབ་མི་དེ་རིང་ཉར་མ་གཏོགས། ཅེས་དེ་རེད། བློ་ཐུབ་མེད་ན་ཡང་རྒྱ་མིའི་དེ་དེ་འདུག་ལ་ཡོད་ཅེས་པ་ལས་མེ་སྒྱོགས་རྒྱག་སྲིད་རེད་བ། དེ་འདྲའི་སྐབས་ཐོག་དེ་ལ་གི་ཡང་བློ་ཐུབ་མེད་པ་དེ་ཚོས་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭར་དོ་ཕོག་བཏང་རྒྱ་མི་བསད་རེད་ཅེས་རྩ་གཏོང་བ་རེད་ཅེས་དེ་ཡར་ལ་ཁྲིད་ར། དེ་དེ་བྱས་ད་དེ་ནི་ལྷ་ས་ལ་སེམས་ཅན་དེ་ཆ་མ་བཞག་ཅེས་ཏ་རིག་17ཉིན་མོ་དེ་ལ་ད་ང་སྔས་མ་ཧ་པ་པོ་དེ་དུས་སྐུ་སྲུང་བཀྲ་ཤིས་བློ་གྲོས་ཟེར་མཁན་ཞིག་ཁོ་རང་གསུང་གི་འདུག་ཏ་རིག་17ཉིན་མོ་དེ་ལ་ཨ་ནི་ད་ཁོང་རྣམ་པ་ཚོ་སྐུ་སྲུང་བདག་དཔོན་དང་ཨ་ནི་མགྲོན་གཉེར་ཕ་ལྷ་དང་ཨ་ནི་དྲུང་ཡིག་དགའ་བྲང་དང་ད་དེ་འདྲ་ཁོ་རང་ཚོ་ཕར་ཚུར་ཚོགས་འདུ་འདྲ་མང་པོ་ཚོགས་བྲེལ་བ་འདྲ་ག་ལ་གང་འཚམ་སྐྱོན་སོང་གསུངས་སོང་། དེ་ནི་དགའ་ཆེན་དེ་ཉིན་གུང་ཁ་ལག་ཟས་ཚར་ས་ཨ་ནི་ལྕོག་དཔོན་བཀྲ་ཤིས་བློ་གྲོས་དང་ཨ་ནི་ཕལ་ཆེར་དེ་ད་ཅིག་ཡོད་རེད། ད་དེ་ཟས་པོ་བྱས་གྲུབ་སོང་། དེ་གཉིས་ད་དེ་རིང་ཁྱེད་རང་གཉིས་ད་ལྟ་ཕར་ལོག་རྒྱུགས། གཉིད་ཅིག་ཉལ། དེ་ནས་དགོང་དག་དེ་པག་ཨ་ནི་ཆད་ཐག་ཆོད་མར་མང་བཏབ། པག་ཆད་ཐག་ཆོད་གཉིས་ཟ། བྱས་བྱས་ཨ་ནི་ཆུ་ཚོད་8ཙམ་མ་ཟིན་ཅིག་ལ་ཨ་ནི་གཟིམ་ཆུང་སྒོ་ཁ་ལ་ཡར་ཤོག་ཨ། ཁོང་སྟག་ལྷ་ཕུན་ཚོགས་བཀྲ་ཤིས་གསུངས་འདུག་ཨ་ནི་དེ་རིང་ཁོ་གཉིས་གཉིས་ཕར་ཕྱིན་ཅིང་ཨོ་ཅིག་ཟིན་བྲེ་སྲང་། བྲེ་སྲང་ཁོ་གཉིས་ཕར་ཕྱིན་ཏོག་ཙམ་གཉིད་ཅིག་ཉལ། ཨ་ནི་དེ་དགོང་དག་དེ་ད་པག་སྐྱག་ཟས་ཟས། ཨ་ནི་དེ་ནི་ཁོ་རང་ད་ཤར་རྒྱག་བཀའ་ག་རེ་གནང་ང་དེ་ཚོ་ལྷམ་གོག་དེ་ཚོ་ཡག་པོ་ཞིག་གོན་ཤོག་དེ་རིང་སེང་ཁང་འགྲོ་དགོས་རེད་ད་ཟེར་གྱི་བཀའ་གནང་འདུག་ད་ཁོ་རང་དེ་ནི་ཚུར་ཡོང་བྱས་ཆུ་ཚོད་8པ་ལྷག་ལྷག་འགྱོ་དུས་ཨ་ནི་ཁོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་བཀའ་གནང་འདུག་ད་ཁོང་རྒྱལ་ཐག་ཡོང་བ་ཡོད་ཁོ་ཚོ་ད་བཀྲ་ཤིས་བློ་གྲོས་རང་དེ་གཟིམ་སྒོ་སྦུག་དེ་དེ་ཨ། དེ་མེ་མདའ་དེ་ཉར་ཨ་བྱས་བྱས་ཨ་ནི་མེ་མདའ་ཅིག་གནང་འདུག་ཨ་བཀྲ་ཤིས་བློ་གྲོས་ལ། ཨ་ནི་བུ་ཚང་ཕྱི་ལོགས་དེ་ཀྲུང་ཨ། ཨ་ནི་ད་ཆུ་ཚོད་10ཕྱེད་ཀ་ཏག་ཏག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐོག་ཁ་ནས་མར་ཕེབས་ཀྱི་རེད། སྐུ་རྐྱང་ཕེབས་མ་སོང་ཞབས་ཕྱི་ཡོད་མ་རེད་ད། ཨ་ནི་ཁྱེད་རང་གཉིས་བཀྲ་ཤིས་བློ་གྲོས་རང་སྔོན་ཕྱིན། ཨ་ནི་བུ་ཚང་མཇུག་བྱས་སྐྱབས་མགོན་རིན་པོ་ཆེ་ཨ་ནི་དཀྱིལ་དེ་བྱས་བྱས་མར་ག་ལེར་སྡོད་ཀྱང་ཨ་ནི་ང་ཚོ་མར་དེ་ང་ཚོ་སྒུག་བསྡད་དགོས་ཞེས་དེ་གནང་འདུག་ད་ཁོ་ཚོ་ཆུ་ཚོད་དེ་ཏག་ཏག་བཟོས་བྱས་སྒུག་བསྡད་ཡིན་གསུངས་སོང་བཀྲ་ཤིས་བློ་གྲོས་ཀྱིས། ཨ་ནི་སྒུག་བསྡད་ཀྱང་སྐབས་ལ་ཆུ་ཚོད་10ཟིན་འགྲོ་སྐབས་ཅིག་ལ་10ཕྱེད་ཀ་ཟིན་འགྲོ་སྐབས་ཐོག་ཐོག་ས་གཅིག་བལྟས་འདི་བལྟས་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ནི་མར་ཕེབས་མི་འདུག་གསུངས། མར་ཕེབས་ཏེ་སྐྱབས་མགོན་རིན་པོ་ཆེ་ན་བཟའ་ཆ་ཚང་བྱས་དམག་མི་གི་ན་བཟའ་དེ་མཆོད་བྱས་ཏེ་ཕེབས་ལམ་བྱུང་སོང་། ལམ་སང་སྒུག་བྱས་ཡ་ད་ང་སྒུག་ཏུ་ཡོད་པས་ལ་ཡོད་ཞུས་ཏེ་ཡ་ཡ་བྱས་ཨ་ནི་ལམ་སང་དེ་ཕྱག་འཁྱེར་དེ་ཡར་ཕུལ་འདུག་ད་བྱས་ན་དེ་རིང་བྱས་ང་འདི་འཁྱེར་དགོས་རེད་བ་བྱས་བྱས་ཨ་ནི་ད་ཕྱག་འཁྱེར་ཡར་ཕྱག་ལ་བཞེས་བྱས་ཨ་ནི་ཐུགས་སྨོན་གནང་བྱས་དེ། ད་རྒྱབ་འདི་བསྣམས་ཚར་ཙང་ཡ་ད་སྒོ་ཕྱེ་ཟེར་དུས་ཚོད་ཟིན་ཚར་ཟེར་ཨ་ནི་ཁོ་ཚོ་གསུམ་དེ་མར་ག་ལེ་སྒོ་གཟིམ་སྒོ་དུ་མར་ཕྱེ་ཨ་ནི་གཟིམ་སྒོ་དུ་མར་འཐེན་ཨ་ག་ལེ་ག་ལེ་མར་ཕེབས་ཡོང་ཡིན་གསུངས་སོང་། དེ་ནི་ག་ལེ་ག་ལེ་མར་ཕེབས་ཡོང་དུས་ཨ་ནི་མར་དེ་ཁོ་ཚོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་དང་ཨ་ནི་དྲུང་ཡིག་ཆིབས་དང་ཁོ་ཚོ་དེ་ཕེབས་བསུ་ཞུས་འདུག་ཨ་ནི་ཁོ་ཚོ་དེ་མར་ཕེབས་དུས་དེ་མར་ཁོ་ཚོ་གི་སྐུ་སྲུང་ཡན་དག་དེ་ཚོ་དེ་བས་ཡོད་ར། ཝའི་ཝའི་ཕར་ཕར་ཕར་རྒྱུག་ཕར་ཕར་དེ་དེ་གར་བྱུང་ཡོད། ཨ་གཅིག་གཅིག་ཕར་ཕར་རྒྱུག་བྱས་ཨ་ཁོ་ཚོ་དེ་རྒྱབ་བྱས་དེ་ང་དེ་ཞིག་ཡོད་ཟེར། དེ་ནི་ཕར་ལྷ་ས་ད་ལྟ་ ད་ག་ཆེན་ག་ལ་གང་ཚང་ཕེབས་དགོས་ཡོད་རེད། དེ་ཕེབས་དུས་ཨ་ནི་ད་ཆིབས་དང་ཚང་མ་གྲ་སྒྲིག་ཞུས་བྱས་རྒྱག་སོང་། ཨ་ནི་སྐུ་ཚོ་ཕེབས་བྱས་འོ་དེ་ཕེབས་རེད། བྱས་ཙང་དེ་དུས་ད་རྒྱ་མི་གི་ཧ་མ་གོ་ད་ཡོད་མ་རེད། རྒྱ་མི་གི་འདེགས་བྱས་བྱས་བཀབ་བྱས་བསྡད་ཡག་ག་ཆེན། ད་དེ་རིང་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོ་བོ་ཕེབས་བྱས་སྐུ་ཚེ་ལྷ་ས་སྐྱབས་མགོན་རིན་པོ་ཆེ་ནོར་བུ་གླིང་ག་ལ་བཞུགས་མེད་པ་དེ་ད་སྐུ་ཚེ་ཧ་གོ་གི་ཡོད་རེད། དེ་གི་ཡིན་ན་ག་བ་ཡོད་ན་བསམ་ད་དེ་ཏན་ཏན་མེད་དུས་ཉི་མ་ཁ་ཤས་ཤིག་བཞུགས་རེད་བ། ག་ཚོད་ཁ་ཁ། ད་དེ་སྐྱབས་མགོན་རིན་པོ་ཆེ་ལྷུན་རྩེ་རྫོང་ལ་ཕེབས་ཚར་བ་དང་ལྷུན་རྩེ་རྫོང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལྷུན་རྩེ་རྫོང་ལ་ཕེབས་ཡོད། དེ་བོད་གཞུང་གསར་པ་བཙུགས་ཡིན། ད་དེ་བཙུགས་ཡིན་ཟེར་སྐབས་སུ་ད་ལྷ་སར་མེད་ཙང་ཨ་ནི་ཏ་རིག་20ཉིན་མོ་དེར་ཁོ་ཚོ་ལམ་སང་དགོང་དག་དེ་ཨ་ནི་དྲག་གནོན་བྱས། དྲག་གནོན་གནང་བྱས་བྱས་འདུག་བ། ད་དྲག་གནོན་བྱས་བྱས་དེ་ཚོ་ཁོ་ཚོ་གི་རྒྱ་མི་དཔོན་པོ་དེ་ལ་ཡིག་ནང་འདུག་བ། ང་ཚོ་ཟླ་བ་ལྔ་ཙམ་འགོར་གྱི་རེད་བསམ་བྱུང་། ད་ལྷ་ས་ཞོད་འཇགས་བཏང་ཡ། ཉི་མ་ལྔ་ལ་ཏག་ཏག་ཚར་སོང་། སྐད་གང་མི་འདུག་བོད་གཞུང་ལ་དེ་འདྲ་ལག་ཆ་འཛིང་ཡས་ཡོད་གི་མ་རེད་བསམ་པ་ཁོ་ན་རང་ལ་མི་འདུག་བྱས་བྱས་ལག་ཆ་ཡང་མི་འདུག་མི་ཡང་མི་འདུག་ཨ་ནི་ཡོད་པ་དེ་སྐུ་སྲུང་དང་གྲྭ་བཞི་གཉིས་ནི་བྱས། ཨ་ནི་ད་ལྟ་གསང་བ་500ཁོ་ཚོ་སྐྱབས་མགོན་ཆེ་ད་སྐུ་ཕྱྭ་ཀྲུང་གོ་དུ་གཡས་གཡོན་ཚང་མ་ཇུ་གུ་དང་བཅས་བཅས་ཕེབས་ར། ད་སྐྱབས་མགོན་རིན་པོ་ཆེ་ལྷ་ས་ཞོད་འཇགས་བཏང་ཟེར་དུས་དེའི་སྐབས་དེ་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ཕེབས་ས་ད་རྒྱ་གར་ཕེབས་པ་དེ་ཁོ་ཚོ་ཧ་གོ་ར། རྒྱ་གར་ཕེབས་པ་ཧ་དེ་ཁོ་ཚོ་རྒྱ་མི་ཧ་གོ་ས་དང་། ད་བྱས་ན་ལྷོ་ཁ་དེ་ཡང་དྲག་པོ་དམག་ཞེ་པོ་དེ་འདྲ་བྱུང་བྱས་ང་ཚོ་དཀའ་ལས་ཁག་པོ་ཞེ་པོ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་ཙང་ད་དེ་གཏོར་ག་འགྲོ་ཟེར་ཁོ་ཚོ་བྱས་ཙང་ཨ་ནི་ཕལ་ཆེར་ཙང་ཟླ་བ་གསུམ་འགོར་གི་རེད། ཟླ་བ་གསུམ་ནས་ལྔ་བར་འགོར་གི་རེད་ལབ་བྱས་ཁོ་ཚོ་ཚད་བརྒྱབ་བྱས་ཡོང་འདུག་ཨ། ལྷོ་ཁ་ཁོ་ཚོ་གཅིག་ལ་བྱས་ཨ་ནི་ཁོ་ཚོ་དེ་འདུག་ད་སྙན་པོ་ཞིག་འདུག་ད། སོག་དམག་ལ་ས་ག་ཚོད་ལ་བྱེད་ཀ་དུས་རྒྱག་ཅིག་སོག་དམག་དཔུང་རྒྱག་ཡོད། དེ་ནས་སོག་དམག་གང་ལ་གི་ཨ་ནི་མེ་སྟག་ཅིག་སྤར། རྒྱག་པ་ཁྱོད་ཐོ་ར་ནང་གི་ཐོ་ཅིག་ག་གེ་མི་འདུག་བདེ་བླག་ངང་ནས་གི་ཨ་ནི་གཙང་མ་བཟོས་ཡིན། གཙང་མ་ཁྱོད་ད་དེ་དུས་ཆ་ཁྲིམས་ཤོག་ཁ་ཅིག་སྐད་འཛིང་ཡོད་འདུག་ཨ། དེ་ད་ལྟ་འདི་རེད། ཀོ་བསྟན་པ་ཟེར། ཀོ་རྒྱལ་མཚན་རེད། ད་ཀོ་བསྟན་པ་རེད། ཁོ་ཚོ་ཤོག་ཁ་དེ་ག་ལ་འཛིང་བྱས་དེ་དུས་ཁོ་ཚོ་རྒྱ་མི་གི་མེ་སྒྱོགས་བརྒྱབ་བྱས་སྔས་མ་དེ་དུས་སྨད་བྱས་མེ་སྒྱོགས་ཀྱི་དྲག་དྲག་ལག་ཆག་བྱས་ང་ཚོ་དམག་སྒར་ནང་ལ་ཡོད་པ། འོ་ཁོ་ལག་པ་དེ་དུས་ཆག་རེད། དེ་དུས་མི་ཁ་ཤས་ཤོར་རེད། ཨ་ནི་བྱས་ཙང་དེ་དུ་བ་ཚོང་ལ་བལྟས་འཛིང་དོ། རྒྱ་ནག་ས་ཆ་མེ་མདའ་ཏན་ཏན་ཏན་རྒྱག་མ་གཏོགས་དམག་དེ་འདྲ་ད་ལྟ་མཚམས་མ་ཆད་དེ་འདྲ་བྱེད་དགོས་མི་འདུག་བ། དེ་བྱས་ཡིན་ཟེར་འདུག་ད་དེ་ནི་ཁོ་ཚོ་ཨ་ནི་བྱང་ལ་དམག་ད་ཞེ་པོ་འདུག་བྱང་ལ་ཨ་ནི་ཞེ་པོ་འདུག་ཨ་ནི་ད་བྱང་ལ་དཔེ་ཆ་བྱས་ན་ལོ་གཅིག་སུ་ད་འགོར་གི་རེད་བསམ། ཨ་ནི་བྱང་དེ་བས་ཕྱིན་པ་ཡིན། བྱང་དེ་བས་འགྲོ་ག་ལ་དངོས་གནས་ག་ལ་གང་འཚམ་ཡག་པོ་འདུག་ལག་ཆ་ཡང་མང་པོ་འདུག་དེའི་ནང་དེ་ལ་འགོ་བྱེད་དེ་ནོར་ཚེ་རིང་ཟེར་མཁན་ཞིག་འདུག་ནོར་ཚེ་རིང་ཁོ་སྔས་མ་ད་བོད་རང་བཙན་ཡོད་པའི་སྐབས་ཡིན་ན་ཁོ་ག་ལ་ད་བྱང་དེ་བས་ཇག་དཔོན་འདྲ་ཅིག་ཡིན་པ་རེད། ཁོ་བྱས་མི་5000ཟེར་འདུག་མི་5000འདུག་དེ་ནི་ད་ཡིན་ན་ཁོ་ཚོ་ལག་ཆ་ཡང་ཡག་པོ་འདུག་དེ་ནི་གཅིག་བསད་བྱས་ཁོ་ཚོ་ཞིབ་འཇུག་བྱས་ག་བ་ག་བ་དེ་འདུག་དེ་བྱས་བྱས་དེ་ནི་དམག་གཅིག་གོ་ལྟ་དུས་ཀྱི་ཨ་ནི་ཁོ་ཚོ་བསྡད་ཡོད་རེད། བསྡད་ཡོད་རེད། འདི་ནི་འགྲོ་གི་རེད། འདི་ནི་དོན་འགྲོ་ཟེར་ཡུལ་མི་དེ་ཚོ་གིས་གསལ་པོ་ཞེ་པོ་ཅིག་ལབ་འདུག་ཟེར། ད་དེ་ད་ལྟ་ནག་ཕྱོགས་ངོ་ཕྱོགས་དེ་ནི་མ་ད་དེ་མ་བྱས་ཀོང་པོ་སྟེང་ཆེན་དང་དེར་ཁེལ་ཡོད་འདུག་དེའི་ནང་དེར་བྱས་དུས། ཨ་ནི་ཁོ་ཚོ་གིས་ཆ་ལིང་ལིང་བསྟན་འདུག་ཟེར། ད་དེ་ཡུལ་མི་དེ་ཚོ་གལ་ཆེན་དང་མི་འདུག་བ་བསམ་ཙང་མང་པོ་ཞིག་ད་ང་ཚོ་ར་རོགས་པ་ཕན་ཐོགས་ཡག་པོ་བྱུང་སྟེ་ཁོ་གཅིག་ག་རེ་ཡིན་ན་བསམ་བྱས། ཐུག་དམག་རྒྱབ་དུས་དམག་རྒྱབ་དེ་ཁོ་བྱས་ནས་མི་མང་པོ་ཞིག་ད་རི་སྒང་ཡར་འགོས་འདུག་བ། རི་སྒང་འགོས་དུས་ཀྱི་སྒང་ནས་གནམ་གྲུ་གིས་བམ་གཡུག་ཡིན། བམ་གཡུག་དུས་ཀྱི་ཨ་ནི་ཁོ་ཚོས་ཀྱི་མགོ་ཐག་གཞུས་ཤོག་ཟེར་བྱས་བམ་གཡུག་མགོ་ཐག་གཞུས་ཟེར་ཏེ་ཨ་ནི་འབྲོག་པའི་གཡག་ལྷས་ར་ལ་རྒྱུག་ཡོང་བ་ནང་གི་སྐད་བཏབ་བྱས་ནས་འབུར་ཏོག་བཏབ་ཡིན་ན་ཨ་ནི་མར་ལྷས་ར་ད་རུང་ད་རྒྱུག་ར་དེ་ནང་གི་རྒྱུག་བྱས་མགོ་ཐག་གཞུས་སོང་། དེ་ཁ་སྐད་ཟེར་རེད། མི་17ཚང་གི་མི་འདུག་ཁོ་ཚོ་ག་པར་འདུག་ཟེར་ཅིག་ཟེར་བྱས་དུས་ཡར་ཡར་ཡིབ་ཡོང་ཟེར། དེ་མི་གཉིས་བཏང་ཡིན། ད་ལྟ་རྒྱ་མི་མཉམ་པོ་ས་སྔས་མ་ད་ལྟ་ཁོ་ཚོ་ག་ཚོད་ང་ཚོ་ ལོང་མར་ཆི་ཟེར་གྱི་འདུག་བ། རྒྱང་སྐྱོད། ལོང་མར་ཆི་ནང་འགྲོ་མཁན་གྱི་མི་མང་པོ་འདུག་བ། ལོང་མར་ཆི་ནང་འགྲོ་མཁན་དེ་ད་ཁམས་དང་ཨ་མདོ་དང་དེ་ཚོ་ཡིན་པ་འདུག་བ། དེ་ཚོ་གཉིས་བཏང་བྱས་བན་རྒྱག་དེ་གཉིས་ཀྱི་ཚང་མ་རྩ་མེད་བཟོས་ཡིན། ཨ་ཁོ་ཚོ་མི་དེ་བྱས་མི་5000་ནས་3000་ལ་ལག་ཆ་འདུག་མ་གཏོགས་2000་ལ་ལག་ཆ་མི་འདུག་དེ་ཚོ་ཚང་མ་རྩ་མེད་བཟོས། ཨ་ནི་རྩ་མེད་བཟོས་ད་ཞི་བདེ་བཟོས་ཡིན། དེ་ལྟ་དེ་ནི་ནོར་བུ་ཚེ་རིང་ཟེར་མཁན་དེ་ད་ལྟ་མཇུག་ལ་ལྷ་ས་ལ་མར་བཙོན་ཁང་ལ་ཁྲིད་བྱས་ད་ལྟ་སྐུ་ངོ་ཤེལ་དཀར་གླིང་པ་ཁོ་ཚོ་བཙོན་པ་མཉམ་པོ་རེད་འདུག་བ། ད་དེ་ནི་ག་རེ་བྱུང་འདུག་ཅེས་བྱས་པའི་སྐབས་ལ་འོ་ད་མི་མང་པོ་ཞིག་བྲོས་འགྲོ་འདུག་ད་ཡང་འོག་དེ་ནས་ཡར་ཡར་བུད་འགྲོ་རེད། ད་འདི་བཀག་ན་མ་གཏོགས་ཡང་རྗེས་མ་རོང་ནས་ཚུར་ཡོང་བྱས་སྟག་ལོག་རྒྱབ་ཀྱི་དཀའ་ངལ་རེད། བཀག་བཀག་ཕྱིན་པ་ཡིན། བཀག་བཀག་འགྲོ་དུས་དཀའ་ངལ་གང་ཡང་མ་བྱུང་། ཚེ་ཟེར་མགྱོགས་འདི་འདྲ་ཁ་ཤས་ཅིག་མེ་མདའ་ཏག་ཏག་རྒྱག་མཁན་འདུག་འདི་ཚོ་ནི་ཨ་ནི་ཁོ་ཚེ་ཟེར་འདི་ཚོ་བསད་དབང་བྱུང་མ་གཏོགས་སྔོན་ཆད་ན་མི་བསད་དགོས་ཡི་གི་ར་མ་བྱུང་ཟེར། ད་དེ་དུས་མི་ཚེ་སྲོག་ཟེར་ན་མི་འདུག་ཚེ་ཟད་པ་ཟེར་མི་འདུག་ད་ལྟ་ང་ཚོ་ངའི་ལུང་པ་ཡར་དེ་ཡག་ར་ཡོད་རེད། ཡག་ར་སྤེན་འཛིང་། ཡག་ར་སྤེན་འཛིང་དང་ཕྱག་རྡོར་གཉིས་བཀའ་བརྒྱུད་ལས་ཁང་དེ་འཛིང་བྱས། ཨ་ནི་བྱས་ཙང་སྤེན་འཛིང་དེ་ཤོར། ཕྱག་རྡོར་རྨས། འོ་དེ་བྱས་རེད། ད་དེ་ནི་འབུམ་ཐར་ཟེར་མཁན་ཤོར། ཡང་དེ་ཕྱུགས་ཚང་ནང་ནས་རེད། དེ་སྤྱི་བཏང་ཁོ་ཁམས་ནས་ཡར་ཡོང་བ་ཡིན་པ་ཡོད། དེ་པ་བ་དེ་དེ་འཛིང་ཤོར་རེད། དེ་ལས་མ་གཏོགས་གཞན་དག་བྱུང་མེད། ཨ་ནི་ཁོ་ཚོས་ཏག་ཏག་ཞོད་འཇགས་བཏང་ཡིན་ཟེར་ཏེ། ད་ང་ཚོས་ཞོད་འཇགས་བཏང་སྟངས་ཁོ་དེ་རེད་ཀྱག་ཅེས་དེ་ཞུ་ཡས་ཡིན། ང་ཚོ་ལོ་རྒྱུས་དེང་སང་ཞིབ་འཇུག་བྱེད་མཁན་ཡིན་ན་དེབ་མང་པོ་འདུག་ཨ། དེ་ཨ་ནི་དེ་ནི་ཀློག་དེ་འདི་ཚོ་ཞིབ་འཇུག་བྱེད། ཨ་ནི་དེ་ནི་ད་ལྟ་ད་དེ་ཚོ་སེ་མི་ཕིག་ཤན་དེ་ཚོ་ཀློག་ན་ཡག་པོ་ད་ཡོད་རེད། ཁོ་དེ་ཡིན་ན་ཡིན་ན་ལོ་རྒྱུས་དེ་ཞིབ་འཇུག་བྱེད། ད་དེང་སང་བོད་དེབ་མང་པོ་ཞིག་ཐོན་འདུག་ཨ། བོད་ཞིག་ཐོན་དུས་སྔས་མ་གི་དེ་འཛིང་གཏོར་བྱས་ཟེར་དེ་དང་ཆ་མ་མཐུན་བྱས་སྐྱག་རྫུན་མང་པོ་ཐོན་གི་རེད་ད་ལོ། ཨ་ཡ་དེ་བྱས་ན་བཱའི་བཱའི།